དེའི་ཐོག་ནས་རྒན་ལགས་བསམ་ཚུལ་ཡོད་ན་ཅིག་གསུང་གནང་རོགས་གནང་། ལའོ་ལའོ་ལའོ་ལའོ། ད་ང་ཚོ་ཆོས་ལུགས་ཟེར་མཁན་དེ་ཁོ་རང་ག་རེ་ཟེར་དགོས་རེད་ན། ང་ཚོ་འགྲོ་བ་མི་ཡི་གི་རིག་གནས་ཀྱི་གྲུབ་ཆ་གལ་ཆེ་བ་ཅིག་རེད། ད་ལྟ་རིག་གནས་ཀྱི་གྲུབ་ཆ་ཅིག་རེད། ད་ཡང་ང་རང་ཚོ་གི་བོད་པ་གི་ཆོས་ལུགས་ཡིན་ན་རིག་གནས་ཡིན་པས་ཁྱབ། རིག་གནས་ཡིན་ན་ཆོས་ལུགས་ཡིན་པས་ཁྱབ་ཟེར་ཡ་ན་ཕན་ཚུན། མདོར་ན་ཆོས་ལུགས་དེ་གཙོ་བོ་ཡིན་པ། རིག་གནས་དེ་ཕལ་པ་ཡིན་པ། ཆོས་ལུགས་ཁོངས་སུ་རིག་གནས་འདུས་བསྡད་པ་འདྲ་བོ་བསམ་བློ་གཏོང་བསྡད་ཀྱི་འདུག་བ། དེ་དཔེ་ཙི་ནོར་བསྡད་ཀྱི་ཡོད་རེད། ད་ཆོས་ལུགས་ཁོ་རང་ངོས་ནས་བཤད་བཞག་ན་ཡང་ཅིག་ང་རང་ཚོ་གི་རིག་གནས་ཀྱི་ཆ་ཤས་ཅིག་དང་། ཆོས་ལུགས་རང་གི་དད་པའི་ཆ་ཤས་ཅིག་གཉིས་ནར་ཅིག་ཡོད་དེ་རོ། དེ་ནས་ང་རང་ཚོ་གི་ད་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་དེ་རིང་ཁ་སང་ག་འདྲས་ཆགས་བསྡད་ཟེར་ན། ང་ཚོས་རྒྱ་སྐད་ཀྱི་ཐོག་ནས་藏传佛教ཟེར་གྱི་ཡོད་ར། 藏传ཟེར་དེ་བོད་བརྒྱུད་ཟེར་ཡ་དེ་གི་ཐ་སྙད་དེ་ལ་ག་རེ་གོ་དགོས་ཟེར་ན། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་གཅིག་དེ་བོད་ཀྱི་སྐད་ཡིག་གི་ཐོག་ནས་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་ཡ་གི་ཆོས་ལུགས་ཅིག་རེད། དེ་ཁྱད་ཆོས་གཅིག་བརྩི་གི་ཡོད་རེད། གཉིས་དེ་ག་རེ་ཟེར་ན། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཟེར་དེ་བོད་རང་གི་ཐུན་མོང་མ་ཡིན་པའི་གི་རིག་གནས་ཀྱི་ཁྱད་ཆོས་དང་རྣམ་པ་དང་རོ་བྲོ་བ་ཡོད་རྒྱུ་གི་ཆོས་ལུགས་ཅིག་རེད་ཟེར་གྱི་ཡོད་རེད། དེ་གཉིས་རེད། དེ་ཡང་ང་རང་ཚོ་གི་རྒྱ་ནག་ལ་དར་བའི་རྒྱ་བརྒྱུད་ནང་བསྟན་དང་མ་འདྲ་བ་ཅིག་རེད། ལྷོ་ཕྱོགས་ན་དེང་སང་དགེ་སློང་སེར་པོ་གི་ཆོས་ཟེར་གི་འདུག་ཤེས་རབ་གླིང་ག་ལ་སོགས་པ་དེ་དང་ཡང་མ་འདྲ་བ་ཅིག་རེད་ཟེར་གི། དེ་མི་འདྲ་བ་ཡིན་པའི་རྒྱུ་རྐྱེན་གང་ལ་ཐུག་འདུག་ཟེར་ན། དེ་བོད་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་གི་ལམ་ནས་སློབ་སྦྱོང་དང་ཉམས་ལེན་བྱེད་པའི་བོད་རང་གི་ས་གཤིས་རྡོ་གཤིས་ཀྱི་རིག་གནས་དང་ལུགས་སྲོལ་དང་། དེའི་ཁྱད་ཆོས་ལ་སོགས་པ་མང་པོ་ཅིག་ནང་ལ་འདུས་བསྡད་པའི་གི་ཆོས་ལུགས་ཅིག་རེད་ཟེར་ནས། དེའི་རྒྱུ་རྐྱེན་ལ་བརྟེན་ཏེ་བོད་བརྒྱུད་ནང་བསྟན་ཟེར་ཡ་གི་མིང་དེ་བཏགས་པ་རེད། དེ་ག་ནང་བཞིན་དུ་ཐུའུ་བཀྭན་ཆོས་ཀྱི་ཉི་མ་གོ་ཆོས་ལ་བོན་འདྲེས་བོན་ལ་ཆོས་འདྲེས་ཟེར། ད་དེ་ག་རེ་ཟེར་ག་ཟེར། ཁོ་བལྟས་ཚེ་ཅིག་ད་ཡིན་རྒྱུ་ད་དགེ་ལུགས་པའི་མཁས་པ་ཅིག་རེད་བ། ཡིན་ནའང་ཁོང་གིས་ད་ཅིག་གྲུབ་མཐའི་རྣམ་གཞག་དེ་བཤད་ཡོང་པའི་སྐབས་སུ་ལ་ད་ཁོ་བལྟས་ཚེ་བློ་གཟུ་བོར་གནས་པ་འདྲ་བ་རེད་བ། ད་ཤེས་དེ་ཤེས་དེ་ལྟ་ཡོང་ནས་ངོ་མ་ངོ་མ་ཟེར་དེ་ད་ཡང་། ད་རྒྱ་གར་ལ་ཡོད་པའི་གི་ཤཱཀྱ་ཐུབ་པའི་ཆོས་ལུགས་དེ་དང་ང་ཚོ་བོད་ལ་ཡོད་པའི་བོད་བརྒྱུད་ནང་བསྟན་གི་བོད་ཀྱི་ནང་བསྟན་ཆོས་ལུགས་ཟེར། ད་བོད་བརྒྱུད་ཟེར་ཡ་དེ་ད་ཕྱིས་སུ་བྱུང་ཚུལ་གི་ཐ་སྙད་གསར་པ་ཅིག་རེད་བ། ད་དེ་གཉིས་ནི་མི་འདྲ་བའི་ཁྱད་ཆོས་མང་པོ་ཞིག་མཐོང་ཡོང་གི་ཡོད་རེད། མི་འདྲ་བ་ཅིག་མང་པོ་མཐོང་ཡོད་རེད། ད་མི་འདྲ་བ་དེ་ཚོ་གང་ནས་བྱུང་བ་རེད་ཟེར་ཏེ་ད་བོད་ནས་བྱུང་བ་རེད་བ། དེ་མ་གཏོགས་བྱུང་ས་ཅིག་མི་འགྲོ་རེད་བ། ད་དེ་ཡིན་ནི་ང་རང་ཚོ་ཨོ་ད་བོད་ཀྱི་ཆོས་འདི་ད་ངོ་མ་བོན་དང་རྒྱ་གར་ཤཱཀྱ་ཐུབ་པའི་གི་ཆོས་ལུགས་དེ་གཉིས་ཕན་ཚུན་འོ་མ་དང་ཆུ་འདྲེས་འདྲེས་ཚོ་འདྲེས་ཚར་འཇུག་གི་རེད་ཀྱག་ད་དཔེ་བཞག་ན་ང་རང་ཚོ་འོ་མ་དང་ཆུ་གཉིས་ཕར་བསྲེས་ཚར་དུས་ད་ང་ཚོས་དེའི་ནང་ནས་འོ་མ་ཁ་ཁ་ཆུ་ཁ་ཁ་བཟོ་ཡ་ཅིག་བཟོ་ཐུབ་ཀྱི་མི་འདུག་བ། དེ་ག་ནང་བཞིན་ན་ང་རང་ཚོ་བོད་ནས་བྱུང་འཇུག་གི་བོན་པོའི་ཆོས་དང་རིག་གནས་དང་རྒྱ་གར་ནས་བྱུང་འཇུག་གི་ཤཱཀྱ་ཐུབ་པའི་ཆོས་དང་རིག་གནས་གཉིས་བོད་ལ་འོ་ཆུ་འདྲེས་པ་བཞིན་དུ་མཉམ་གཅིག་ཏུ་འདྲེས་ཚར་བ་གི་རྣམ་པ་དེ་ད་གསལ་ལྷང་ངེ་ཡོད་བསྡད་པ་དེ། ད་ཐུའུ་བཀྭན་ཆོས་ཀྱི་ནོར་བུ་ཁོ་འདྲ་བོ་ཅིག་གིས་ད་འདི་བོན་པོ་གི་རེད་ཟེར་ཕར་བཞག་ཡ་ཅིག་འདི་བོན་སྡེ་གི་རེད་ཟེར་ཚུར་བཞག་ཡ་ཅིག་བཞག་ཐུབ་ཀྱི་མི་འདུག་ཟེར། དེ་གསལ་པོ་ལབ་གི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་གི་བོད་ཀྱི་སྲོལ་རྒྱུན་གྱི་ཆོས་དད་ད་ཆོས་ལུགས་རྐྱང་རྐྱང་གི་བསམ་བློ་མ་གཏོགས་མེད་མཁན། རིག་གནས་ཀྱི་བསམ་བློ་མི་གཏོང་མཁན། ལོ་རྒྱུས་ཀྱི་མགོ་ལ་ཡང་ཇུས་གཏོགས་མི་བྱེད་མཁན། རིག་པའི་དཔལ་ཡོན་འདི་ད་ཕར་གཡུག་ཞོག་ག་ག་རིག་པའི་དཔལ་ཡོན་གོ་བ་ཡག་པོ་ལེན་ཤེས་ཀྱི་ཡོད་མ་རེད་བ། ད་དེ་ཚོ་གི་བསམ་བློ་མ་གཏོང་མཁན་ཅིག་ད་ང་ཚོའི་ཆོས་དེ་བརྒྱ་ཆ་100་ཤཱཀྱ་ཐུབ་པ་གཅིག་པུ་གི་གསུང་བཞག་རྒྱུ་དེ་མ་གཏོགས་གང་གས་མེད་བསམ་ནས་ཨུ་ཚུགས་བཟོ་ནས་ད་ཁུར་བསྡད་ཡོད་པ་རེད། ད་ཁུར་ཅིག་དད་པ་དང་དང་ཞེན་འདྲ་ཞིག་གི་བསམ་བློ་རེད་མ་གཏོགས་དེ་ག་གས་ཡོད་མ་རེད་བ། ད་ངོ་མ་ངོ་མ་བྱས་ན། ད་ཁྱོད་ཤཱཀྱ་ཐུབ་པའི་ཆོས་ལུགས་དང་ཏོག་ཙམ་ཁ་ཐག་ཉེ་བ་ཤྲི་ལང་ཀ་ཟེར་བ་ད་སི་རི་ལང་ཀ་ཟེར་གི་འདུག་དེ་བ་ལ་སོང་སྟེ་དགེ་སློང་སེར་པོ་དེ་ཚོ་དང་མཉམ་གཅིག་ཏུ་ཟླ་བ་གཅིག་ཙམ་བསྡད་དོ། དེ་ནས་ཆོས་འགྲོ་ལུགས་འདུག་སྟངས། ཆོས་ལུགས་སློབ་སྦྱོང་བྱེད་སྟངས། ཆོས་སྤྱོད་ཆོ་ག་ཐ་ན་ལུས་ལ་གོན་པ་ལ་སོགས་པ་ཐམས་ཅད་དེ་མ་འདྲ་བ་མང་པོ་ཞིག་ཁྱོད་རང་དངོས་སུ་མཐོང་ཡོང་གི་རེད། ཚོར་བ་དངོས་སུ་སླེབས་ཡོང་གི་རེད། དེ་ད་ཁྱོད་ད་ཡང་མིན་ན་ཤྲི་ལང་ཀ་གི་མི་དེ་ཚོ་དེ་ཤཱཀྱ་ཐུབ་པའི་རྗེས་འཇུག་མ་རེད་ཟེར་ཡ་རེད། ཡང་མིན་ན་ང་ཤཱཀྱ་ཐུབ་པའི་རྗེས་འཇུག་མ་ཡིན་ཟེར་ཡ་རེད་མ་གཏོགས་དེ་མ་གཏོགས་ཟེར་ས་མི་འགྲོ་དོ་བ། ད་དེ་འདྲ་བོ་བསམ་བློ་གུ་དོག་ཅིག་གི་དབང་དུ་སོང་བཞག་པ་ཡིན་ན། ད་ཡིན་ན་ཡང་དེ་འདྲ་བོ་བསམ་བློ་གུ་དོག་དེ་ཕར་གཡུགས་ཏེ། ཆོས་ལུགས་ཡིན་ན་རེད། རིག་གནས་ཡིན་ན་རེད། ལུང་པ་གཞན་དང་གཞན་ལ་འགྲོ་བའི་སྐབས་སུ་ད་ལུང་པ་དེའི་ནང་ལ་ཡོད་པའི་གི་རིག་གནས་དང་ཕན་ཚུན་འདྲེས་ཏེ་དེ་དེ་བ་ལ་གོམ་པ་བཙུགས་ནས་དེ་ནི་དེ་བ་ལ་ཡ་ཡར་རྒྱས་གོང་འཕེལ་འགྲོ་ཡ་གི་དེ་རིང་ཁ་སང་གི་ག་རེ་ཟེར་དགོས་རེད། མིའི་རིག་པ་དང་རིག་གནས་མིའི་རིག་པ་ཟེར་ཡ་གི་ལྟ་སྟངས་ཅིག་ཡོད་རེད་བ། ང་རང་ཚོ་དེ་རིང་ཁ་སང་སྤྱི་ཚོགས་ཚན་རིག་གི་ལྟ་སྟངས་སྦྱོར་བ། དེའི་ལྟ་སྟངས་དེ་རང་གི་རྒྱུད་ལ་ཚུར་ལེན་ཐུབ་པ་བྱས་ན། དེ་ནི་དེ་དཀའ་ངལ་དེ་ཡོང་གི་ཡོད་མ་རེད། དེ་ཡིན་དང་ཡིན་རེད། དེ་འཛམ་བུ་གླིང་གི་རིག་གནས་གང་དང་གང་ཆོས་ལུགས་གང་དང་གང་གི་ཐུན་མོང་གི་ཁྱད་ཆོས་ཅིག་རེད། ད་རྒྱ་ནག་འདྲ་འདྲ་ཡིན་ན་ད་འཛམ་བུ་གླིང་གི་རིག་པའི་དཔལ་ཡོན་གྱི་སྤྱི་འགྲོས་དེ་ད་ཅིག་ས་ཆོག་རྡོ་ཆོག་ཏུ་དར་ཟིན་པ་ཅིག་རེད་བ། དེ་ཡིན་དུས་རྒྱ་ནག་གིས་ག་རེ་ལབ་དགོས་ཟེར་ན། ང་ཚོའི་རྒྱ་བརྒྱུད་ནང་བསྟན་འདི་རྒྱ་གར་ནས་བྱུང་བའི་གི་ནང་པའི་ཆོས་ལུགས་དང་། བོད་རྒྱ་ནག་རང་ལ་ཡོད་པའི་གི་རྒྱ་ནག་གི་ཆོས། སྟག་གི་ཆོས། རུ་གི་རིག་གནས། དེ་སོགས་དང་ཕན་ཚུན་འོ་མ་འདྲེས་འོ་ཆུ་འདྲེས་འདྲེས་བཟོ་ནས་འདྲེས་བསྡད་པའི་ཆོས་ལུགས་ཅིག་ཡིན་ཟེར་ནས་ཁོ་མགོ་འཕང་མཐོ་མཐོ་བཟོ་ནས་ངག་པ་ཚོ་སྙན་སྙན་བཟོ་ནས་བཤད་གི་ཡོད་རེད། ད་སྤོབས་པ་དང་བཅས་ཏེ་བཤད་གི་ཡོད་རེད། ད་ང་ཚོ་བོད་དེ་དེ་འདྲ་བོ་བཤད་ཐུབ་གི་ཡོད་མ་རེད། མི་མང་པོ་ཅིག་བཤད་ཕོད་གི་ཡོད་མ་རེད། འགའ་རེ་ཅིག་བཤད་ཐུབ་གི་ཡོད་མ་རེད། སེམས་ལ་ད་དེ་རིང་གི་སོང་ནས་བཤད་ཕོད་གི་ཡོད་མ་རེད། བཤད་ཐུབ་གི་ཡོད་མ་རེད། ཡིན་ན་ཐུབ་མཁན་ཆོས་ཀྱི་ཉི་མ་གི་དེ་དངོས་སུ་བཤད་ཡོད་རེད། དེ་ཡང་ཅིག་ངོ་མ་རིག་པའི་དཔའ་བོ་ཅིག་གཟུར་གནས་ཅིག་ང་རང་ཚོ་གི་བདེན་པ་ལ་བདེན་པ་ཉིད་དུ་ལྟ་ཕོད་མཁན་གྱི་མཁས་པ་ཞིག་ཡིན་པའི་རྟགས་རེད། དེ་ཡིན་ན་ད་ནམ་མཁའ་ནོར་བུ་འདྲ་བ་ཡིན་ན་ཡང་ང་རང་ཚོ་ཡུལ་ལྗོངས་བན་དེ་གི་ཆོས་སྒོ་ལ་ཞུགས་པ། ཁྱད་པར་ནི་རྙིང་མའི་གི་རྫོགས་ཆེན་ཉམས་ལེན་བཟོ་མཁན་ཅིག་རེད། ད་ན་ད་ཁོ་ཅིག་སློབ་གྲྭ་ཆེན་པོ་གཙུག་ལག་སློབ་གྲྭ་ཆེན་པོ་ཅིག་གི་ནང་ལ་ཆོས་ལུགས་ག་ཚོད་གི་རིག་གནས་རེད། ལོ་རྒྱུས་རེད། ཆོས་རེད། དེ་ཚོ་ཐམས་ཅད་ཕར་ངོ་སྤྲོད་བྱེད་ཡོང་པའི་སྐབས་སུ་ལ་འཛམ་གླིང་སྤྱི་འགྲོས་ཀྱི་རིགས་ལམ་དང་མཐུན་པ་ཅིག་སྒོ་ནས་བཤད་དགོས་ཀྱི་རེད་མ་གཏོགས། ང་རང་ཚོ་ང་ཚོའི་གནའ་སྔ་མོ་གི་བསམ་བློ་རྙིང་པ་ལྟ་བ་རྙིང་པ་དེ་ཨུ་ཚུགས་བཟོ་ནས་བཤད་བསྡད་ན་སློབ་མ་ཚོ་གིས་ཉན་གི་མ་རེད་བ། ང་ཚོ་དེ་རིང་ཁ་སང་ཕྱི་རྒྱལ་གྱི་སློབ་ཁང་ནང་ད་ང་འདྲ་བ་ཡིན་ན་ཕྱི་རྒྱལ་གྱི་སློབ་གྲྭར་འགྲོ་མྱོང་རོགས། གལ་སྲིད་དགེ་རྒན་གྱིས་སློབ་ཁྲིད་དེ་གོ་རྒྱུ་ཚོར་རྒྱུ་མེད་རྒྱུ་གི་ཨུ་ཚུགས་མཁྲེགས་འཛིན་ཅན་གྱི་སྐད་ཆ་ཞིག་བཤད་བསྡད་པ་ན་སློབ་མ་རྣམས་དེ་དགེ་རྒན་གྱི་སློབ་ཁྲིད་ང་ཚོ་ལ་ཕན་པ་སྐར་མ་གོ་མི་འདུག་ཟེར་ནས་བསམ་འཆར་ཞིག་བརྗོད་སོང་ན་དགེ་རྒན་ལས་ཀ་མེད་པ་ཆགས་རེད་ད། རིག་གནས་ལ་རིན་ཐང་མེད་པ་ཆགས་རེད་ད། དེ་འདྲ་ཡིན་ཙང་ནི་ནམ་མཁའ་ནོར་བུ་འདྲ་བ་ཡིན་ན་ད་ང་རང་ཚོ་ཨོ་ད་འཛམ་བུ་གླིང་གི་སྤྱི་འགྲོས་ཀྱི་འགྲོ་ལུགས་ཅིག་ཡོད་པ་དེ་ཁོ་རྒྱུས་མངའ་ཡོད་ཚར་བ་རེད། དེ་འགྲོ་ལུགས་དེ་དང་མ་བསྟུན་པ་ཡིན་ན་ད་ང་རང་ཚོ་དེ་ལས་གཞན་པའི་དེ་གོ་ལ་གཞན་ཅིག་ལ་སོང་ན་ད་ང་རང་ཚོ་གི་ལས་ཀ་ཞིག་ལས་འདུག་དེ་ན་ཆོག་རེད་མ་གཏོགས་ས་ཡི་གོ་ལ་འདིའི་ནང་ལ་འཛམ་བུ་གླིང་གི་མི་མང་འདིའི་ཁྲོད་ལ་གནས་དགོས་ཀྱི་ཡོད་ན། དེ་ང་རང་ཚོ་གི་འགྲོ་བ་མིའི་སྤྱི་མཐུན་གྱི་འགྲོ་ལུགས་ཅིག་ཏུ་ཡོད་པ་དེ་དང་བསྟུན་ནས་འགྲོ་དགོས་ཀྱི་རེད་མ་གཏོགས་དེ་མ་བསྟུན་ན་འགྲོ་ས་མེད་རེད། དེ་ནི་ད་ང་རང་ཚོ་ག་རེ་ཟེར་དགོས་ན་ཁོང་གིས་ཀྱང་བོད་ཀྱི་ཆོས་ཟེར་མཁན་དེ་ད་ལྟ་ངས་ཟེར་ཡས་དེ་རེད། ཡ་ཐོག་ཞང་ཞུང་གི་རིག་པའི་དཔལ་ཡོན་དང་། དུས་རབས་བར་མའི་གི་བོད་བཙན་པོའི་སྐབས་སུ་ཕྱི་ལོགས་ནས་ཡང་ནང་འདྲེན་བྱས་པའི་གི་རིག་པའི་དཔལ་ཡོན་དང་། དེ་ནི་ག་རེ་ཟེར་དགོས་ན། དེ་དུས་རབས་འོག་མ་གི་ནང་ལ་ཞང་ཞུང་གི་ཆོས་དང་རིག་པའི་དཔལ་ཡོན། དེ་ཕྱི་ལོགས་གི་ཆོས་དང་རིག་པའི་དཔལ་ཡོན་གཉིས་མཉམ་གཅིག་ཏུ་འདྲེས་ཏེ་གཅིག་གྱུར་བཟོ་ནས་གྲུབ་སོང་བ་རེད། མདོར་བསྡུས་ནས་བཤད་བཞག་ན་བོད་བརྒྱུད་ནང་བསྟན་དེ་ཡང་བོན་པོའི་ཡ་ཐོག་ཞང་ཞུང་ནས་དར་བའི་བོན་པོའི་གི་ཆོས་དེ་དང་། དེ་ཕྱིས་སུ་ནི་བོད་བཙན་པོའི་སྐབས་སུ་ཕྱི་ནས་ཡང་ནང་འདྲེན་རྒྱ་གར་དང་རྒྱ་ནག་དང་ལི་ཡུལ་ལ་སོགས་པ་ནས་ནང་འདྲེན་བྱས་པའི་གི་ནང་པའི་ཆོས་དེ་གཉིས་མཉམ་གཅིག་ཏུ་འདྲེས་པའི་ཆོས་ལུགས་ཅིག་རེད་ཟེར་ནས་ཁོས་གསལ་པོ་ཞིག་ད་དེ་པའི་སེམས་མ་གསལ་པ་གསལ་ག་རེ་ཟེར་དགོས་ན་ང་རང་ཚོ་ཕི་ཚིག་ནོར་མར་ཕི་ཡོད་མ་རེད། ཚིག་མ་རྒྱན་ནི་མར་ཕི་ཡོད་མ་རེད། དེ་ནི་དོན་དག་རྡོག་རྡོག་པོ་དེ་གསལ་པོ་ལབ་རྒྱག་ཡོད་རེད། དེ་ཡང་ཁོ་ཡང་དེ་འདྲ་བོ་ལབ་མཁན་རེད། ད་དེ་རིང་ཁ་སང་ང་རང་ཚོ་གི་ག་རེ་ཟེར་དགོས་རེད། བོད་ཀྱི་རིག་གཞུང་ཞིབ་འཇུག་པ་མང་ཆེ་ཤོས་དེ་ད་དེ་ཡིན་པ་ཁས་ལེན་ཐུབ་ཡོད་རེད། ད་དེ་སེམས་ལ་དེ་ཙི་ཅིག་མི་ཤོང་མཁན་དེ་ད་ཅིག་བོད་ཀྱི་སྲོལ་རྒྱུན་གྱི་གྲྭ་ས་འདྲ་དེ་ཚོ་ལ་སློབ་སྦྱོང་འདྲ་བོ་བྱས། རང་གི་ཆོས་བརྒྱུད་གྲུབ་མཐའ་གི་ཡིག་ཆ་རྐྱང་རྐྱང་ལ་གོམས་འདྲིས་འདྲ་བོ་ཤུགས་ཆེན་པོ་ཆགས་ཏེ། དེའི་བག་ཆགས་འདྲ་བོ་མཐུག་པོ་ཡོད་མཁན་ད་དེ་ཚོ་གི་བློ་ངོ་ལ་ད་100%་འགྲོ་ཐུབ་གི་མ་རེད་ད་ཟེར་གི་མེད། ད་འགྲོ་མི་ཐུབ་མཁན་དེ་དེ་ཚོ་ནང་ནས་ཡོང་གི་ཡོད་རེད། ད་དེ་ཡིན་ན་ཡང་དེ་ཚོ་གི་ནང་ལ་ཡང་ཅིག་དཔེ་ཆ་འདྲ་མི་འདྲ་ད། གྲུབ་མཐའ་འདྲ་མི་འདྲ་གི་ཡིག་ཆ་དེ་ཚོ་ཀློག་བསྡད་དེ་ད་ཡང་ཁོ་བསམ་བློ་དེ་བཅིངས་འགྲོལ་འདྲ་བོ་ཐོབ་སྟེ། ཨོ་ད་ང་ཚོའི་བོད་ཀྱི་ཆོས་ཟེར་ཡ་དེ་བོན་ཆོས་དང་ཤཱཀྱ་ཐུབ་པའི་ཆོས་ཟེར་གོ་ན་འདྲ། ད་རྒྱ་གར་གི་ནང་པའི་ཆོས་དེ་གཉིས་ཕན་ཚུན་ཟུང་འབྲེལ་ཅིག་ཡིན་པ་ད་ཁོ་ཚོས་གོ་ད་འགའ་རེ་དངོས་སུ་ཁས་ལེན་བཟོ་ཐུབ་ཀྱི་འདུག་འགའ་རེ་ཅིག་ཁ་གི་ཅིག་མ་བཤད་ནའང་སེམས་ཀྱི་དེ་ཡིན་པ་དེ་ངེས་ཆ་རྙེད་ཡོང་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། མ་རྩ་ཞིག་གི་ང་རང་ཚོ་གི་ཆོས་ཟེར་ཡ་དེ་ལ་ཡང་གོ་བ་ལེན་སྟངས་དེ་ག་རེ་རེད་ལེན་དགོས་རེད་ཟེར། ད་དེ་རིང་ཁ་སང་གི་འཛམ་གླིང་སྤྱི་འགྲོས་ཀྱི་གོ་བ་ལེན་སྟངས་ན་དེ་ཡང་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་འགྲོ་ཡ་དེ་ལ་ཁོར་གོ་རིམ་ཅིག་ཡོད་བསྡད་པ་རེད། ཡང་བོན་པོའི་ཆོས་ལུགས་ཡང་དེ་རེད། ཡ་ཐོག་གདོད་མའི་བོན་ནས་གཡུང་དྲུང་བོན། དེ་ནས་ཡར་ཡར་ཡར་རྒྱས་སོང་བ་ཅིག་རེད་བ། དེ་བོན་དེ་ཆོས་ལུགས་ཟེར་དགོས་ན་འདྲ། ད་ང་ཚོ་ཤཱཀྱའི་ཆོས་ལུགས་དེ་ཡང་ཤཱཀྱ་ཐུབ་པ་གི་སྐབས་སུ་གི་འགྲོ་སྟངས་ཅིག་དང་། ཕྱིས་སུ་ཐེག་པ་ཆེན་པོའི་སྐབས་སུ་གི་འགྲོ་སྟངས་ཅིག་དེའི་ཁ་ལ་གསང་སྔགས་ཀྱི་བསྟན་པ་ལ་སོགས་པ་ད་དེ་ཡང་ཡར་རྒྱས་གོང་འཕེལ་བྱུང་ཡ་ཅིག་རེད་བ། ཡར་རྒྱས་གོང་འཕེལ་རྩ་བ་ནས་མ་བྱུང་བ་ཤཱཀྱ་ཐུབ་པའི་སྐབས་སུ་གི་དེ་གྲ་མ་ཆག་གྲི་མི་ཉམས་པ་ཅིག་ད་ལྟ་ཡང་ལུས་བསྡད་ཡོད་ཟེར་ན། ད་ནི་ང་རང་ཚོ་ཨུ་ཚུགས་སུ་བཤད་དེ་ན་ནི་དེ་ག་རང་རེད་མ་གཏོགས་དེ་འདྲ་བཤད་ས་འགྲོ་གི་ཡོད་མ་རེད། དེ་ནི་ངས་རྒྱུན་དུ་ག་རེ་ཟེར་གི་ཡོད་ཟེར་དུས། ང་རང་ཚོ་གི་ད་ལྟའི་བོད་བརྒྱུད་ནང་བསྟན་ཟེར་ཡ་འདི་ང་ཚོའི་བོད་ནས་བྱུང་རྒྱུ་གི་བོན་པོའི་གི་ཆོས་ལུགས་རིག་གནས་དེ་དང་། རྒྱ་གར་ནས་བྱུང་རྒྱུ་གི་ནང་པའི་ཆོས་ལུགས་རིག་གནས་དེ་གཉིས་ཕན་ཚུན་འདྲེས་ཏེ། དེ་གཉིས་ཕ་མ་འདྲ་བོ་ཆགས་ཏེ། དེ་ནི་དེ་གཉིས་ཀྱི་སྤུ་གུ་དེ་ད་བོད་བརྒྱུད་ནང་བསྟན་ལོག་སོང་བ་རེད། ད་སྤུ་གུ་ལོག་ཚར་དུས་ག་རེ་ཆགས་ཀྱི་རེད་ཟེར་ན། ད་སྤུ་གུ་དེ་གི་ང་ཕ་གཅིག་གི་སྤུ་གུ་རེད་ཟེར་ན་ཟེར་ས་མི་འགྲོ་དོ། ང་མ་གཅིག་པུ་གི་སྤུ་གུ་རེད་ཟེར་ན་ཟེར་ས་མི་འགྲོ་དོ། ང་གཉིས་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པ་ལས་བྱུང་བའི་སྤུ་གུ་གཅིག་ཡིན་ཟེར་དགོས་ཀྱི་རེད་བ། དེ་ནི་ང་ཚོའི་བོད་བརྒྱུད་ནང་བསྟན་དེ་ད་ག་རེ་རེད་ཟེར་ན། ཨོ་ད་ང་ཚོའི་རྒྱ་གར་ནས་བྱུང་བའི་གི་ནང་པའི་ཆོས་ལུགས་དང་བོད་ནས་བྱུང་བའི་གི་བོན་པོའི་ཆོས་ལུགས་དེ་གཉིས་ཕན་ཚུན་འོ་ཆུ་གཅིག་འདྲེས་དུ་འདྲེས་ནས་གྲུབ་སོང་བའི་གི་བོད་ཀྱི་ཆོས་དང་རིག་གནས་ཀྱི་རྣམ་པ་ཅན་གྱི་ནང་པའི་ཆོས་ལུགས་ཅིག་ཡིན་ཟེར་དགོས་ཀྱི་རེད་བ། དེ་མ་ཟེར་ན་ད་ག་རེ་ཟེར་དགོས་རེད། མིག་ཡ་ཕྱེ་ནས་ལུང་སྟོང་བཤད་དགོས་པ་རེད། རྣ་བ་ད་དེ་འདྲ་འདྲ་བོ་ཅིག་རེད་མ་གཏོགས། དེ་ནི་ཅིག་ག་གེ་གཞན་དག་ཅིག་དེ་ལ་རིགས་པའི་རྒྱབ་ལྗོངས་ཡོད་པ། ལུང་གི་ཁུངས་ཡོད་པ་ཅིག་གང་གས་མ་རེད། ལགས་སོ།